ལྷན་རྒྱས་གྲོགས་པོ་རྣམ་པ་བདེ་མོ་ཡིན་ན། ང་ལྕགས་མོ་མཚོ་ཡིན། ད་ལྟ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་དྲ་བརྙན་གསར་འགྱུར་འགོ་འཛུགས་རྒྱུ་ཡིན། དེ་རིང་གི་གསར་འགྱུར་གཙོ་བོ་ཟིག་གོང་ས་མཆོག་གི་སྐུའི་ཚ་བོ་འཇིགས་མེད་ནོར་བུ་ལགས་སྐུ་གྲོངས་ཡོད་པས་ཡིད་སྐྱོ་བའི་གནས་ཚུལ་སོགས་ཡོད། གོང་ས་མཆོག་གི་སྐུའི་གཅེན་པོ་སྟག་འཚེར་རིན་པོ་ཆེའི་ཐུགས་སྲས་འཇིགས་མེད་ནོར་བུ་ལགས་ཟླ་བ་འདིའི་ཚེས་14་ཉིན་ཨ་རིའི་ཧྥོ་ལོ་རི་ཌའི་མངའ་སྡེའི་ནང་བོད་དོན་ཆེད་ཞི་བའི་གོམ་བགྲོད་དུས་སུ་དགོང་མོ་དུས་ཚོད་7་པ་ཙམ་ལ་ལམ་ཁ་ནས་མོ་ཊ་ཞིག་དང་གདོང་གཏུག་བརྒྱབ་ནས། དེ་མ་ཐག་ཏུ་སྨན་ཁང་དུ་བསྐྱལ་ཏེ་མྱུར་སྐྱོབ་བྱས་ཀྱང་མ་ཕན་པར་སྐུ་གྲོངས་ཡོད་པ་རེད། ཁོང་ནི་ལོ་2་ཀྱི་སྔོན་ལ་སྐུ་གྲོངས་པའི་སྟག་འཚེར་རིན་པོ་ཆེའི་ཐུགས་སྲས་ཆུང་བ་དེ་ཡིན་པ་རེད། ནམ་རྒྱུན་ཁོང་གིས་ཡབ་དམ་པའི་དགོངས་བཞེད་རྒྱུན་འཛིན་གྱིས་བོད་རང་བཙན་ཆེད་གོམ་བགྲོད་སོགས་ཀྱི་ལས་དོན་སྤེལ་མཁན་ཞིག་རེད། དགུང་ལོ་45་ལ་སོན་པའི་སྐུའི་ཚ་བོ་འཇིགས་མེད་ནོར་བུ་ལགས་ཀྱིས་ན་ནིང་གི་ཟླ་12་པའི་ནང་ཐའེ་ཝན་ནང་བོད་དོན་ཆེད་གོམ་བགྲོད་ལས་འགུལ་སྤེལ་བ་དང་། ཐེངས་འདིར་ཟླ་བ་འདིའི་ཚེས་14་ནས་འགོ་བཙུགས་ཏེ་ཨ་མི་རི་ཀའི་ཧྥོ་ལོ་རི་ཌའི་མཚོ་འགྲམ་གྲོང་ཁྱེར་ཁག་ཏུ་མ་ལེ་300་ལྷག་གི་རིང་གོམ་བགྲོད་གནང་འཆར་ཡོད་པ་རེད། ཁོང་གི་སྐུ་ཚེ་ཧྲིལ་བོར་མ་ལེ་7500་ལྷག་གི་རིང་བོད་དོན་ཆེད་ཞི་བའི་གོམ་བགྲོད་གནང་བ་སོགས་སྐུ་ཚེ་ཧྲིལ་བོ་བོད་དོན་ཆེད་ཕུལ་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་དྲུང་གཞོན་དང་ཨ་རིའི་བོད་དོན་དམིགས་བསལ་འབྲེལ་མཐུད་པ་ལྕམ་མ་རི་ཡ་ཨོ་ཌི་རོ་ཡིས་ཉིན་གསུམ་གྱི་རིང་བལ་ཡུལ་ནང་གཟིགས་སྐོར་དུས་སུ། བལ་ཡུལ་གྱི་སྲིད་བློན་གསར་བ་དང་ལྷན་དུ་མཇལ་འཕྲད་ཀྱིས་བལ་ཡུལ་གཞུང་གིས་རྒྱལ་སྤྱིའི་འགྲོ་བ་མིའི་ཐོབ་ཐང་གི་འོས་འགན་ལག་ལེན་གྱིས་ཡུལ་དེར་གནས་སྡོད་བོད་མི་སྐྱབས་བཅོལ་བའི་གཞི་རྩའི་ཁེ་དབང་ལ་ཁག་ཐེག་བྱེད་དགོས་པའི་འབོད་སྐུལ་བྱས་ཡོད་པ་མ་ཟད། ལྷག་པར་དུ་བལ་ཡུལ་གཞུང་གིས་ཡུལ་དེར་གནས་སྡོད་བོད་མིའི་སྡོད་གནས་ལག་འཁྱེར་སྤྲོད་ཀྱི་མེད་པའི་གནད་དོན་སོགས་ཀྱི་ཐོག་གླེང་སློང་བྱས་འདུག། དེའི་སྔོན་ལ་ལྕམ་ཨོ་ཌི་རོ་ཡིས་རྒྱ་གར་ལྷོ་ཕྱོགས་ཀྱི་བོད་མིའི་གཞིས་ཆགས་ཁག་དང་འབྲུག་ཡུལ་བཅས་ཀྱི་ནང་གཟིགས་སྐོར་གནང་ཡོད་པ་རེད། ཟླ་བ་འདིའི་ཚེས་14་ཉིན་ཁམ་བྷི་རའི་ཕྱི་དྲིལ་ཁོར་ཡུག་སྡེ་ཚན་གྱི་འགན་འཛིན་བསྟན་འཛིན་ནོར་བུ་ལགས་ཀྱིས་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱི་བོད་དོན་རྒྱབ་སྐྱོར་ཚོགས་པའི་ཚོགས་མི་དང་ཐུག་འཕྲད་ཀྱིས་ཡུལ་དེའི་གྲོས་ཚོགས་ཀྱི་ཚོགས་པ་མཉམ་འབྲེལ་གྱི་ཐོག་བོད་ཀྱི་ཁོར་ཡུག་གི་གནད་དོན་ངོ་སྤྲོད་གནང་ཡོད་པ་དེ་རིང་བཙན་བྱོལ་བོད་གཞུང་གི་དྲ་གནས་ཐོག་གནས་ཚུལ་བཀོད་ཡོད། དེ་ནི་ཨོ་སི་ཁྲུ་ལི་ཡའི་གྲོས་ཚོགས་ཀྱིས་བོད་ཀྱི་ཁོར་ཡུག་གནད་དོན་ཐད་བགྲོ་གླེང་གནང་བ་ཐེངས་མ་དེ་ཡིན་ཞིང་། ཚོགས་འདུའི་སྐབས་སུ་བོད་མཐོ་སྒང་གི་ཁོར་ཡུག་སྐོར། དཔེར་ན་རྒྱ་ནག་གཞུང་གིས་བོད་ཀྱི་འབྲོག་པ་རྣམས་འབྲོག་ས་མི་རྩྭ་ཐང་ནས་ཕྱི་ལོགས་ལ་འཕུད་པ་དང་རང་བྱུང་ཐོན་ཁུངས་སོགས་གཏོར་བརླག་གཏོང་བཞིན་པའི་གནས་སྟངས་དང་དཀའ་ངལ་ངོ་སྤྲོད་གནང་ཡོད། དེ་མིན་ཚོགས་འདུར་མང་ཚོགས་མི་གྲངས་95་ཙམ་ཞུགས་ཡོད་པ་མང་ཆེ་བ་གཞུང་འབྲེལ་མ་ཡིན་པའི་ཚོགས་རིགས་ཁག་གི་ཚོགས་མི་ཡིན་པ་རེད། རྒྱ་གར་སུ་ཇཱ་བོད་ཕྲུག་སློབ་གྲྭའི་སློབ་ཕྲུག་གཉིས་ཀྱིས་སློབ་གྲྭའི་དགུན་ཁ་གི་གུང་སེང་བེད་སྤྱོད་ཀྱིས་རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་བཞུགས་སྒར་རྡ་རམ་ས་ལའི་བར་ལྕགས་རྟ་ཞོན་ནས་བོད་ཀྱི་ཁོར་ཡུག་སྲུང་སྐྱོབ་ཀྱི་ཆེད་ལས་འགུལ་ཞིག་སྤེལ་གྱི་ཡོད་པ་དང་། སུ་ཇཱ་སློབ་གྲྭ་གི་སློབ་མ་ཚེ་ལོ་རྒྱལ་དང་ཚེ་བརྟན་རྡོ་རྗེ་རྣམ་གཉིས་ཀྱིས་ད་ལྟ་ལྕགས་རྟའི་སྐོར་སྐྱོད་ཀྱི་ལས་འགུལ་དེ་སྤེལ་ནས་ཉིན་གྲངས་15་འགྲོ་གི་ཡོད་པ་དང་། གསུམ་བཅུའི་དུས་དྲན་གྱི་ཉིན་མོར་བཞུགས་སྒར་རྡ་རམ་ས་ལར་སླེབས་ནས་ལས་འགུལ་དེ་མཇུག་སྒྲིལ་རྒྱུ་དང་། ཁོང་གཉིས་ཕྱི་ལོ་2000་ལོར་བོད་ནས་སློབ་གཉེར་ཆེད་རྒྱ་གར་གྱི་ནང་སྐྱབས་བཅོལ་ལ་ཕེབས་པ་ཞིག་རེད། ན་ནིང་ལོར་བོད་མདོ་སྨད་མཚོ་སྔོན་ཁོངས་ཀྱི་ས་ཁུལ་མང་བོ་ཞིག་ནས་རྒྱ་ནག་གཞུང་གིས་རྒྱ་ཡིག་གཙོ་བོར་བཞག་སྟེ་སློབ་ཁྲིད་བྱེད་རྩིས་ཀྱི་སློབ་གསོའི་བཅོས་བསྒྱུར་གྱི་སྲིད་ཇུས་ལ་བོད་རིགས་སློབ་མ་མང་བོས་ངོ་རྒོལ་སྐད་འབོད་ཀྱི་ལས་འགུལ་རྒྱ་ཆེན་སྤེལ་ཡོད་པ་རེད། ལྷན་རྒྱས་གྲོགས་པོ་རྣམ་པ། དེ་རིང་གི་གསར་འགྱུར་བཤད་ཚར་སོང་། ཁྱེད་ཚོས་གསན་པར་བཀའ་དྲིན་ཆེ། བདུན་ཕྲག་རྗེས་མར་ང་ཚོ་སླར་ཡང་ཐུག་ཡོང་། ད་བདེ་མོ་བྱོས།